ད་ལྟ་ཨ་མི་རི་ཁ་རང་བཙན་ཐོབ་པའི་རྗེས་སུ་མང་གཙོའི་ཀ་བ་གསུམ་ལྡན་གྱི་སྲིད་གཞུང་ཞིག་ཚུགས་པའི་གནད་འགག་དང་དགེ་མཚན་ལ་བགྲོ་གླེང་བྱེད་ཀྱི་ཡིན། དེ་རིང་གི་བརྗོད་བྱ་གཉིས་པ་དེ་བཀའ་མོལ་གནང་མཁན་ང་ཚོའི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཕེབས་ཡོད། གོང་ད་ལྟ་དེ་རིང་ཕྱི་ཟླ་7་པའི་ཚེས་པ་4་འདི་ཨ་རིའི་རང་བཙན་ཐོབ་ནས་ལོ་242་འཁོར་བའི་རང་བཙན་གྱི་དུས་ཆེན་དེ་རེད། ད་ཐོག་མ་གཅིག་1776་གི་ལོ་དེ། 1776་གི་ལོ་དེ་ཨ་རི་གི་རང་བཙན་གསལ་བསྒྲགས་བྱེད་དགོས་པའི་སྐབས་དེ། ཅིག་མི་སེར་སྤེལ་ཡུལ་13་དེ་གི་ཅིག་ཁོང་ཚོ་མི་རིགས་ཀྱི་ཆ་ནས་ཡིན་ན་རེད། སྐད་ཡིག་གི་ཆ་ནས་ཡིན་ན་རེད། ཅིག་དབྱིན་ཇི་རྒྱལ་ཁབ་ཆེན་པོ་དཔེ་དེ་འབྲེལ་བ་ཧ་ཅང་གི་དམ་ཟབ་ཡོད་པ་དེ་འདྲ་ར་ཅིག་རེད། ཅིག་རྒྱུ་རྐྱེན་ག་འདྲ་ཅིག་གི་འོག་ནས་མི་སེར་སྤེལ་ཡུལ་13་གི་རང་བཙན་ཁྱབ་བསྒྲགས་བྱེད་དགོས་ཐུག་པ་རེད། ད་དེ་མེད་འགྲོ། འདིའི་སྐབས་དེ་རྐྱེན་ལངས་ཡག་རོ་ཅིག་ད་ཨ་ནི་ས་ཁུལ་དེ་ཚོ་ལ་དབྱིན་ཇི་གཞུང་གིས་ཁྲལ་བརྒྱབ་པའི་གནད་དོན་ཐོག་ནས་བྱུང་འདུག་ཨ། ཁྲལ་མང་རུ་ཕྱིན། ཨ་ནི་འདི་ལ་ངོ་རྒོལ་བྱེད་ཡག་གི་ལས་གཞི་ཞིག་བཙུགས་བྱས། ཨ་ནི་ད་ང་ཚོ་ཁྲལ་བརྒྱབ་ཡིན་ནའི་ང་ཚོ་ཐོབ་ཐང་ཆ་ཚང་མི་འདུག་ཟེར་ཡག་གི་རྩོད་གཞི་ཅིག་ད་ཡིན་ནའི་འདི་ཉི་མ་གཅིག་ལ་བྱུང་བའི་གནས་ཚུལ་མ་རེད་པ། ཨ་མི་རི་ཀའི་ནང་ལ་ད་ཡུ་རོབ་ཁུལ་ནས་དབྱིན་ཇི་དང་ཨ་ནི་ཡུ་རོབ་ས་ཁུལ་གཞན་པ་ནས་མི་སླེབས་བྱས་ད་ཕལ་ཆེར་ལོ་150་ཙམ་ཅིག་ཕྱིན་འགྲོ་གི་མེད་འགྲོ། དེའི་སྐབས་དེ། ཨ་ནི་དེའི་རིང་ལ་ཨ་མི་རི་ཀའི་ད་ཤར་ངོས་ཕྱོགས་ཀྱི་ད་ས་ཁུལ་ཁག་13་ནང་ལ་ད་གཞིས་ཆགས་ཟེར་ནས་མི་འདུག་གཞིས་ཆགས་ཆགས། ཨ་ནི་གཞིས་ཆགས་དེ་ཚོ་མངའ་སྡེ་ཆུང་ཆུང་བཟོ་ཆགས་བྱས་སོ་སོ་སོའི་སྒྲིག་འཛུགས་དང་སྒྲིག་གཞི་ཆགས། ཨ་ནི་ལྷག་པར་དུ་ཐོག་མར་ཡོང་དུས་ནས་ཡུ་རོབ་ནང་ལ་ཆོས་ལུགས་ཀྱི་འཐེན་འཁྱེར་དང་དཀའ་ངལ་ཡོད་པའི་མི་མང་པོ་སླེབས། ད་ག་ནང་བཞིན་ལུང་པ་ཁ་ཤས་ནང་ལ་ཁྲིམས་ནན་པོ་ཁྲིམས་དམ་པོ་ཡོད་པའི་རྐྱེན་གྱིས་སླེབས། ཁོ་འདི་འདྲ་ཡིན་ཙང་རང་བཞིན་གྱིས་ད་ཅིག་རང་དབང་གི་བསམ་བློ་དང་ཆོས་ཕྱོགས་ཀྱི་རང་དབང་ཆེན་པོ་ཡོད་ཡ་འདི་འདྲས་ཀྱི་གནས་ཚུལ་གཞི་རྒྱ་ཆེ་ཆེ་བྱུང་བ་རེད་བསམ་གྱི་འདུག་ད་ད་ལྟའི་དུས་ཚོད་འདི་ཅིག་ཨ་རིའི་ཨ་མི་རི་ཁའི་མང་གཙོའི་ལམ་ལུགས་ཀྱི་ཆབ་སྲིད་ལམ་ལུགས་འདི་མང་གཙོ་ཀ་བ་གསུམ་ལྡན་ཟེར་ཡ་འདི་ཅིག་ད་རྒྱལ་ཁབ་ག་ས་ག་ལྟར་ཡོད་ཀྱི་ཅིག་ཧ་ལས་པ་བཟོ་འདྲ་གི་མ་རེད། ཡིན་ན་1776་ལོ་ཨ་རིའི་རང་བཙན་ཐོབ་པའི་རྗེས་ལ་ད་ཅིག་སྐབས་དེ་དུས་ཀྱི་ཆབ་སྲིད་ཀྱི་གནས་སྟངས་དང་འཛམ་གླིང་གི་ཅིག་གནས་སྟངས་དེ་བས་ན་འདི་འདྲའི་མང་གཙོའི་ཀ་བ་གསུམ་ལྡན་གྱི་ཅིག་སྲིད་གཞུང་ཅིག་བཙུགས་ཐུབ་པ་དེ་ཧ་ཅང་ཁག་པོ་རེད། ཡིན་ན་སྐབས་དེ་དུས་ཀྱི་ཅིག་མི་དེ་ཚོ་གི་ཅིག་འདི་འདྲ་ཅིག་མང་གཙོའི་ཀ་བ་གསུམ་ལྡན་གྱི་གཞུང་ཅིག་བཙུགས་པ་དེ་དགོངས་པ་ག་འདྲ་སེ་འཁོར་ར་ཡིན་ན། ད་རྒྱབ་ལྗོངས་གཟིགས་པ་ཡིན་ན་སྤྱིར་བཏང་ཡུ་རོབ་ཁུལ་ལ་ལོ་1000་ཙམ་སྔོན་ནས་གྷི་རིས་ཟེར་ཡ་ད་ད་ཅིག་རིག་གཞུང་རྙིང་པ་དེ་ཚོའི་ནང་ལ་འགྲོ་བ་མིའི་ཐོབ་ཐང་ཟེར་ཡ་དམངས་གཙོའི་རང་དབང་ཟེར་ཡ་དེ་འདྲས་ཀྱི་ལྟ་བ་དང་གླེང་སློང་ག་ལ་གང་འཚམ་ཡོད་པའི་གཞི་རྟེན་ཅིག་འདི་རེད། འདིའི་ཐོག་ལ་ད་ལོ་ད་1000་ཙམ་རྗེས་ལ་ཟེར་བ་རེད། རིམ་པས་རིམ་པས་ཡང་ཡུ་རོབ་ནང་ལ་ད་འཕྲུལ་འཁོར་གྱི་ཕྲན་བུའི་ཡར་རྒྱས་ཕྱིན་པ་དང་དངོས་པོའི་ཡར་རྒྱས་ཕྱིན་པ་དང་ཆབས་ཅིག་ཡེ་ཤུ་གི་ལྟ་བ་དེ་ཡུ་རོབ་ནང་དར་བྱས་གཙོ་བོ་ཆོས་ལུགས་དར་རེད་དེ། ད་ཆོས་ལུགས་མཉམ་པོ་ད་ཁ་འདོན་སྐྱོར་ཡ་དཔེ་ཆ་ཀློག་ཡ་རང་བཞིན་གྱི་ཡི་གེ་དར་སོ་ཆེན་པོ་ཆགས་བྱས། འདིའི་ནང་ནས་ད་འགྲོ་བ་མི་ཟེར་མཁན་ཡར་རྒྱས་འགྲོ་ཡ་ཡོད་པ། གོང་འཕེལ་འགྲོ་ཡ་ཡོད་པ། ལྷག་པར་དུ་ད་ཆོས་ཕྱོགས་ལྟ་བ་དང་དམངས་གཙོའི་ལྟ་བ་གཉིས་ཆ་ནས་འགྲོ་བ་མི་ཟེར་མཁན་དེ་ལ་ཡིན་གཅིག་མིན་གཅིག་རྒྱལ་པོ་དང་བཙན་པོ་དགོས་ཀྱི་ཡོད་ན་མེད་ན། བཙན་པོ་དང་རྒྱལ་པོ་དགོས་ཀྱི་ཡོད་ན་ད་ལྷ་དཀོན་མཆོག་ཡིན་གྱི་རེད་དེ། ང་ཚོ་མི་ཚང་མ་གཅིག་པ་རེད་ཟེར་ཡག་གི་ལྟ་བ་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་འདྲ། དེའི་རྐྱེན་གྱིས་ཨ་ནི་ཨ་མི་རི་ཀའི་ད་ས་ཁུལ་དབྱིན་ཇིའི་འོག་ལ་ས་ཁུལ་13་དེ་ཚོའི་ནང་ལ་ཁྲལ་གྱི་གནས་ཚུལ་ཡོང་དུས་མཐའ་མ་འགྲོ་བ་དེ་ད་སྤྱི་ཚོགས་ཡར་རྒྱས་འགྲོ་གི་ཡོད་རེད། ང་ཚོ་ལུང་པ་དེ་སླེབས་བྱས་ང་ཚོ་ཡར་རྒྱས་ཕྱིན་པ་རེད། ད་རྒྱལ་པོ་མེད་པའི་ལུང་པ་ཅིག་ང་ཚོ་ང་རང་ཚོས་བཟོ་མ་ཐུབ་ག་རེ་ཡོད་ཟེར་བསམ་བློ་དེ་ཏན་ཏན་སླེབས་ཡོད་ས་རེད། ཁོས་ཨ་མི་རི་ཀའི་རང་བཙན་ཐོག་མར་རྩོད་མཁན་གྱི་ད་མི་སྣ་100་200་ཡིན་ནའི་ག་རེ་ཡོད་ནའི་ཡོད་པ་ཚོ་མང་ཆེ་ཡོན་ཏན་ག་ལ་གང་འཚམ་ཡོད་པ། སོ་སོ་ད་ལུང་པའི་ནང་ལ་ག་སོ་རེད་གནས་སྟངས་ཡག་པོ་ཆགས་ཐུབ་པ། ཁོས་གདེང་ཚོད་རེད། མི་རེ་རེ་ལ་གདེང་ཚོད་ཡོད་པ། ཁོ་རང་ཚོ་དེ་གས་ཡར་འཛོམས་དུས་ཡིན་དང་ཡིན། ད་ང་ཚོ་འཛམ་བུ་གླིང་ནང་བྱེད་མ་ཐུབ་ཅིག་ང་ཚོས་གཅིག་བྱས་ན་བྱེད་ཐུབ་ཀྱི་རེད། རྒྱལ་པོ་མེད་པའི་སྤྱི་ཚོགས་བཟོ་ཐུབ་ཀྱི་རེད་ཟེར་འདུག་སེ་བྱས་ཡིད་ཆེས་སླེབས་ཤིག་མི་འདྲ། ད་དེ་ནས་སྲིད་འཛིན་གྱི་ལས་ཁུངས། རྒྱལ་ཡོངས་གྲོས་ཚོགས། ཆེས་མཐོའི་ཁྲིམས་ཁང་ཟེར་མང་གཙོའི་ཀ་བ་གསུམ་ལྡན་གྱི་འདི་འདྲ་སྡེ་ཚན་གསུམ་ཡོད་པའི་དེའི་ནང་ནས་རྒྱལ་ཁབ་འཛིན་སྐྱོང་བྱེད་མཁན་གྱི་སྲིད་འཛིན་གྱི་ལས་ཁུངས་དེ་ད་སྲིད་འཛིན་གྱི་ལས་དུས་ཡིན་ན་ལོ་4་4་ཅན་གཅིག་གི་ཐེངས་གཉིས་མ་གཏོགས་བྱེད་མི་ཆོག་པ། རེད་པ། ཅིག་ད་ལྟ་ཡིན་ན་ཨ་རི་གི་དཔེ་དེ་སྲིད་འཛིན་དཔེ་དེ་ཧ་ལས་པའི་དབང་ཚད་ཆེན་པོ་ཡོད་པ་འདི་འདྲ་འདྲ་ཅིག་ ད་ལྟ་ད་དཔེ་དེ་ཁོ་ལམ་སྲོལ་སོ་ར་གསལ་བོ་ཅིག་འདུག་ག། ཐོག་མ་ཇོརྗ་ཝ་ཤིང་ཊོན་གྱི་སྐབས་དེ་ཅིག་འདི་ཚོ་དེ་དུས་ནས་གཏན་འབེབས་བྱུང་ཡོད་པ་ཅིག་རེད། རེད། ཡང་རིམ་པས་རིམ་པས་ཅིག་བྱུང་བ་ཅིག་རེད། ད་དེ་ཐོག་མར་ཁོ་ཚོ་ད་རྩ་ཁྲིམས་བཟོས་དུས་ནས་བསམ་བློ་དེ་ཚང་མ་ཤུགས་ཆེན་པོ་ཡོད་པ་འདྲ། ཁོས་ད་ལྟ་གསུངས་ནང་བཞིན་རེད། ད་དམངས་གཙོའི་ཀ་བ་གསུམ་ཟེར་དུས་ད་ང་ཚོ་ཁྲིམས་ཞིབ་ཁང་། ཁྲིམས་བཟོ་ཁང་། འཛིན་སྐྱོང་ཁང་ཟེར་ཡོད་ཟེར་དུས། དང་པོ་ནས་ག་རེ་ཟེར་བ་རེད་ཟེར་ན། རྒྱལ་ཁབ་ཀྱི་གཞུང་ཞིག་བཙུགས་པ་ཡིན་ན་གཞུང་དེ་དབང་ཆ་ཚང་མ་སྤྲད་རྒྱུ་མི་འདུག། སྒྲིག་འཛུགས་གཅིག་ལ། གཅིག་ལ་སྤྲད་ན་རང་བཞིན་གྱིས་རྒྱལ་པོ་ལྟ་བུ་བྱེད་ཀྱི་རེད། དེ་མེད་ན་མི་གཅིག་དབང་འཛིན་ཡོང་མི་སྲིད་མ་རེད། དེ་འདྲ་ཡིན་ཙང་དབང་ཆ་དེ་བགོ་བཤའ་རྒྱག་དགོས་རེད། ཁྲིམས་བཟོ་བཟོ་མཁན་ཚང་མ་ཁྲིམས་བཟོ་ལྷན་ཁང་གིས་ཁྲིམས་བཟོ་དགོས་རེད། ཁོ་འཛིན་སྐྱོང་དང་ལག་ལེན་བསྟར་མཁན་ད་སྲིད་འཛིན་དང་འཛིན་སྐྱོང་གིས་བྱེད་དགོས་རེད། ཨ་ནི་འདིའི་བར་ལ་གལ་ཏེ་ཁ་མཆུ་བྱུང་བ་ཡིན་ནའི་འདྲ། ཨ་ནི་ལུང་པའི་ཁྲིམས་དང་འགྲོ་མ་འགྲོ་ཟེར་དེ་ཐག་གཅོད་བྱེད་མཁན་ཨ་ནི་ཁྲིམས་ཁང་གིས་ཐག་གཅོད་བྱེད་ཀྱི་རེད་ཟེར་བྱས། དབང་ཆ་དེ་ཧ་ལམ་གསུམ་ཆ་རེ་རེ་སྤྲད་པ་ལྟ་བུ་ཆགས་བསྡད་པ་རེད། ད་སྤྱིར་བཏང་འཛིན་སྐྱོང་གི་མི་དེ་ཡར་མར་ག་དུས་ནས་འགྲོ་ཙང་དྲིལ་བསྒྲགས་ཆེན་པོ་རུ་ཡོད་ཙང་ང་ཚོ་མཐོང་ཡག་དེ་སྲིད་འཛིན་མང་བ་མཐོང་གི་ཡོད་རེད། མ་གཞི་ད་ལྟའི་ཨ་མི་རི་ཀའི་ལམ་སྲོལ་དེ་ཡིན་ནའི་ག་ལ་གང་འཚམ་ཁྲིམས་བཟོ་ཁང་གི་དབང་ཆ་ཟིན་གྱི་ཡོད་རེད། ག་ལ་གང་འཚམ་ཁྲིམས་ཁང་གིས་ཐག་གཅོད་བྱེད་ཀྱི་ཡོད་རེད། ཁོས་འདུག་སེ་བྱས་འགྲོ་གི་ཡོད་པ་འདྲ། ཨ་ནི་ད་ལྟ་གསུངས་ནང་བཞིན་རེད། ཁོས་ཐོག་མར་དང་པོ་སྲིད་འཛིན་ཝ་ཤིང་ཊོན་ཁོ་རང་སྲིད་འཛིན་ད་བདམས་པ་རེད་བ། བདམས་དུས་དེའི་སྐབས་དེ་ཕལ་ཆེར་ཁོ་རང་དམག་དཔོན་བྱས། དམག་འཐབ། སྲིད་འཛིན་དང་པོ་བྱས་ཙང་ལུང་པའི་རྒྱལ་པོ་བྱེད་མཁན་ལབ་ཡོད་ན་ཕལ་ཆེར་རྒྱལ་པོ་ངོས་འཛིན་བྱེད་ཀྱི་རེད་བཤད་ཡོད་རེད་ད། རྒྱལ་རབས་ལོ་རྒྱུས་ཕྱི་བལྟས་བྱེད་མཁན་ཚོས། ཡིན་ནའི་ཁོ་རང་གིས་ནས་ང་ཐེངས་མ་གཉིས་སྲིད་འཛིན་བྱས་དགོངས་པ་ཞུས། དེའི་རྗེས་ལ་ཁོ་རང་གིས་ད་ལས་རོགས་ཟེར་ནས་མི་འདུག། མཉམ་པོ་དཀའ་ལས་རྒྱབ་མཁན་ཚོ་རིམ་པས་བྱས་བྱས་སྲིད་འཛིན་བྱས་དུས་ཚང་མས་ལོ་4་ལོ་8་ཚད་ཟིན་བྱས་བྱས་པ་དེ་ཨ་ནི་ག་རེ་ཟེར་རེད། མིག་ལྟོས་རུ་ཡག་པོ་ཅིག་ཨ་མི་རི་ཀ་བྱུང་བ་རེད་བསམ་གྱི་འདུག། ད་ཇོརྗ་ཝ་ཤིང་ཊོན་ནས་ཅིག་ད་ལྟ་ཌོ་ནལ་ཊམ་བར་དུ་ཅིག་མིག་ལྟོས་ཡག་པོ་ཅིག་བྱུང་ཡོད་རེད། ཡིན་ན་ད་ཅིག་ད་ལྟའི་སྲིད་འཛིན་འདི་གི་ཅིག་སྲིད་ཇུས་སྐྱོང་སྟངས་ཁག་ཅིག་གི་ཉམས་ཞིབ་པ་མང་པོ་ཅིག་གིས་སྲིད་འཛིན་གྱི་དབང་ཆ་འདི་དཔེ་དེ་ཆེ་ཐག་ཆོད་ཤག། སྲིད་འཛིན་གྱི་དབང་ཆ་ཆེ་ཐག་ཆོད་ཅེས་ཨ་ནི་དཔེ་དེ་ད་ལྟ་ཡག་པོ་ཡོང་གི་མི་འདུག་ཟེར་འདི་བསམ་འཆར་བཤད་མཁན་ད་མང་པོ་རེད། འདི་ཚོ་ཅིག་བསམ་འཆར་དེ་ཚོ་ཅིག་རྒྱུ་མཚན་ཡོད་པའི་བསམ་འཆར་ཅིག་ཡིན་ན། ད་ད་ལྟའི་སྲིད་འཛིན་ཊམ་དེ་སྲིད་འཛིན་གཞན་པ་དང་མི་འདྲ། ཏོག་ཙམ་ཁོ་རང་སྤྱོད་ལམ་དེ་མི་འདྲ་ཙམ་བྱས། ད་ག་ནང་བཞིན་སྲིད་འཛིན་གཞན་པ་དེ་སྔོན་ཚང་མ་སྐད་ཆ་བཤད་དུས་ཅིག་གཟབ་གཟབ་དང་བརྟན་པོ་བྱེད་ཀྱི་ཡོད་རེད་དེ། སྲིད་འཛིན་ཊམ་དེ་ཁ་རི་ཁ་ཐུག་བཤད་མཁན་བྱས། ཁོ་རང་བསམ་པ་དེ་ལམ་སང་ཁ་ནས་བཤད། ཨ་ནི་ཁ་པར་ནང་ནས་ཡིག་ཐོག་ནས་བཀྲམ་བྱེད་མཁན་དེ་འདྲ་ཡིན་ཙང་ད་དབང་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པའི་བཟོ་ཅིག་མཐོང་ཚུལ་ཡོད་རེད་དེ། ཚད་ལས་བརྒལ་བའི་ད་དུང་དབང་ཆེན་པོ་བྱེད་ཐུབ་ཡོད་མ་རེད། དཔེར་ན་ཁོ་རང་སྲིད་འཛིན་བྱས་པའི་ཟླ་བ་གཅིག་གཉིས་ཤིག་འགྲོ་དུས་ད་ཁ་ཆེའི་ལུང་པ་ནས་མི་ཚང་མ་བཀག་གི་ཡིན་ཟེར་བྱས་བཀའ་བཏང་བ་རེད། བཀའ་བཏང་བ་རེད་དེ་ལམ་སང་ས་གནས་ཀྱི་ཁྲིམས་ཁང་དེ་འདྲས་ཀྱིས་དེ་ཁྲིམས་དང་མཐུན་གྱི་མ་རེད་ཟེར་བྱས་བཀའ་དེ་རྦད་བཀག་པ་རེད། སྲིད་འཛིན་བཀའ། ཨ་ནི་ཁོ་རང་བཀའ་གཉིས་པ་བྱས་བཏང་བ་རེད། ཡང་དོན་དག་མང་པོའི་ཐོག་ནས་བྱས་བྱས་བཀག་པ་རེད། ད་ཉེ་ཆར་ཁོ་རང་གིས་ཡང་སྒྲིག་གཞི་གསར་པ་ཟེར་ནས་མི་འདུག། རྒྱུ་མཚན་གསར་པ་དེ་འདྲས་བསྒྲགས་བྱས་གཅིག་བཏང་བྱས་ད་ཁྲིམས་ཁང་གཅིག་གིས་དེ་འགྲིག་གི་འདུག་ཟེར་བྱས་ལབ་ཡོད་འདྲ། ཁོ་དེ་འདྲ་ཡིན་ཙང་སྲིད་འཛིན་གྱི་ལས་དོན་དེ་འདྲའི་ཐོག་ལ་བཀག་གི་ཡོད་རེད། འདི་མིན་པའི་ཡང་ཉེ་དུས་རང་ལྷོ་ཨ་མི་རི་ཀ་ནས་ད་མི་གསར་པ་ཨ་མི་རི་ཀ་ཡོང་གི་ཡོད་རེད་པ། ཡོང་དུས་སྔན་མའི་ཁྲིམས་དང་ད་མི་འདྲ་ཙམ་ཅིག་གིས་ད་ལྟ་ཨ་རི་གཞུང་གིས་ཕ་མ་དང་སྤུ་གུ་ཚོ་དབྱེ་འབྱེད་བྱས་བྱས་སྤུ་གུ་ཚོ་ཟུར་དུ་བཏང་། ཕ་མ་ཚོ་ངས་ཁྲིམས་རྩོད་བྱས་རེད་ཟེར་བཤད་དུས་དེ་ལམ་སང་དགག་བྱ་བྱས་བྱས་ཡང་ཁྲིམས་ཁང་ནས་དེ་དཀའ་ངལ་ཆེན་པོ་བཟོས་ཡོད་པ་འདྲ། ཁོས་ལག་ལེན་དེ་བསྟར་ཚར་བ་རེད་ད། སྤུ་གུ་2000་ཁ་བྲལ་ཕྱིན་པ་རེད་དེ་ཡང་ཁྲིམས་ཁང་ནས་འདི་བྱས་ན་འགྲིག་མ་རེད་ཟེར་བྱས་བཀག་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་སྐབས་དེ་ད་སྲིད་འཛིན་ཊམ་གྱི་གཏམ་བཤད་དང་དེ་ཚོ་ཧར་པོ་རུ་བྱེད་མི་ཚང་མ་ཞེད་སྣང་བྱེད་ཀྱི་ཡོད་རེད། ད་ཞེད་སྣང་བྱེད་དགོས་ཀྱི་རེད་པ། ཡིན་ནའི་དོན་དམ་ལ་འདོད་པ་གང་ཡོད་བྱེད་ཐུབ་ཡོད་མ་རེད། ད་དེ་ནས་རྒྱལ་ཡོངས་གྲོས་ཚོགས་རེད། ད་ཁྲིམས་བཟོ་ལྷན་ཁང་དེ་རེད། དམངས་གཙོའི་ཀ་བ་གསུམ་གྱི་ནང་གི་གཅིག་དེ། ད་ལྟ་ཡིན་ན་རྒྱལ་ཁབ་ཚང་མ་རྦད་དེ་གྲོས་ཚོགས་གོང་འོག་ཟེར་ཡ་དེ་ཡོད་པ་ཅིག་རེད། ད་དེ་གནས་ཚུལ་གསར་བ་གི་མ་རེད། གནད་འགག་གི་མ་རེད། ཡིན་ན་ད་སྔ་མ་1776་དེའི་གཞུག་ནས་གྲོས་ཚོགས་གོང་འོག་གི་འདི་ཚོ་ཅིག་བསམ་བློ་ཧ་ལས་པའི་ཅིག་གསར་བ་དང་གནད་འགག་ཅན་ཅིག་དགོངས་ཡོད་ཀྱི་རེད། ཐོག་མ་ཨ་རི་གི་རྦད་དེ་རྒྱལ་ཁབ་གསར་འཛུགས་པ་དེ་ཚོ་གྲོས་ཚོགས་གོང་འོག་གཉིས་ཡ་བཙུགས་དགོས་ཡ་དང་། དེ་ནས་གྲོས་ཚོགས་གོང་མའི་ནང་འཐུས་མི་འདྲ་འདྲ་དགོས་པ་དང་། གྲོས་ཚོགས་འོག་མའི་ནང་རྦད་དེ་མི་འབོར་ལ་ཞིག་གི་བལྟས་དགོས། དེ་ཚོ་གནད་འགག་ག་རེ་དགོངས་པ་རེད་གོ། ད་དེ་མིན་འགྲོ། དང་པོ་ད་གྲོས་ཚོགས་བཙུགས་དུས་ད་དམངས་གཙོའི་ལམ་སྲོལ་འགྲོ་དགོས་དུས་མི་མང་སྐུ་ཚབ་ཡིན་ཙང་ད་མི་འབོར་གཞི་བཞག་བྱས་སྐུ་ཚབ་བཙུགས་རེད་པ། ཨ་ནི་དེའི་དུས་ཡུན་རིང་པོ་བྱས་ན་ཡག་པོ་མི་འདུག་ལོ་གཉིས་གཉིས་ནང་ལ་ཨ་ནི་བསྐྱར་དུ་འོས་འདེམས་བྱེད་དགོས་འདུག་ཟེར་དུས་མི་མང་གི་ད་འདོད་པ་དེ་བསྟུན་དགོས་ཀྱི་ཡོད་ཟེར་བ་རེད་པ། ཁོས་ཨ་མི་རི་ཀའི་ས་ཁུལ་དེ་ཚོ་ཚང་མའི་ནང་ལ་ད་མི་འབོར་ཆ་ནས་ཨ་ནི་སྐུ་ཚབ་བདམས་པ་རེད། གྲོས་ཚོགས་འོག་མའི་སྐུ་ཚབ། དེའི་ཐོག་ལ་ཨ་ནི་ཨ་མི་རི་ཀའི་ཐོག་མར་ཆགས་དུས་ད་གཞིས་ཆགས་ཁག་13་བཟོ་འདྲ་དེ་ཆགས་པ་རེད་པ། དེ་འདྲ་ཡིན་ཙང་གཞིས་ཆགས་ཁག་དེ་ཚོ་ཆེ་ཆུང་དང་མི་འབོར་གྱི་ཁྱད་པར་ཏོག་ཙམ་ཡོད་ས་རེད་པ། ཁ་ཤས་ལ་ཁ་ཤས་ཆུང་ཆུང་བྱས་ཁ་ཤས་ཆེན་པོ། དེ་འདྲ་ཡིན་ཙང་གྲོས་ཚོགས་ནང་ལ་མི་འབོར་གཅིག་པོ་ནས་བདམས་པ་ཡིན་ན་ཨ་ནི་ས་ཁུལ་ཆུང་ཆུང་དེ་ཚོ་རྦད་གྲངས་ཀ་མ་ལོངས་པའི་བཟོ་འདྲ་བྱས། ག་དུས་ཡིན་ནའི་མང་ང་དེ་ཐོབ་ཚོད་བཤད་ཀྱི་འདུག་ཁོས་ང་ཚོ་སྤྱི་བཏང་དམངས་གཙོ་ཟེར་ཡ་དེ་འདི་རེད་པ། མང་ང་གཙོ་བོ་ཡིན་ཟེར་བ་རེད། དམངས་གཙོ་ཡིན་ཟེར་དུས་ཨ་ནི་གྲངས་ཉུང་འདི་ལ་ལྟ་དགོས་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་གཞིས་ཆགས་ཁག་13་འདི་ཚོ་ནང་ལ་གྲོས་ཚོགས་གོང་མའི་ནང་ལ་འདྲ་མཉམ། མི་འབོར་དང་ས་ཆ་ཆེ་ཆུང་སྐད་ཆ་མེད་པ་བྱས། ས་ཆ་ཆུང་ཆུང་དཔེར་ན་ད་རོ་ཌི་ཨའི་ལན་ཟེར་དེ་འདྲ་ཡོད་རེད། རོ་ཌི་ཨའི་ལན་ཟེར་དང་ཝར་མོན་ཟེར་དེ་ཚོ། ཌེ་ལ་ཝེར་ཟེར། གྲོས་ཚོགས་གོང་མའི་ནང་ལ་འཐུས་མི་གཉིས། ཨ་ནི་ས་ཁུལ་ཆེ་ནིའུ་ཡོག་མངའ་སྡེ། ཀ་ལི་ཧྥོར་ནི་ཡ་ཟེར་དེ་ཚོའི་ནང་ལ་མི་འབོར་10་ལྡབ་མང་ཡོད་ནའི་གྲོས་ཚོགས་གོང་མའི་འཐུས་མི་གཉིས། ཨ་ནི་འདི་ས་ཁུལ་གྱི་སྐུ་ཚབ་བྱས་བྱས་ཁོས་མི་འབོར་གྱི་ཐོབ་ཐང་དེ་སྲུང་སྐྱོབ་ཡོད་པ། ཡང་གྲངས་ཉུང་ལ་སྲུང་སྐྱོབ་ཡོད་པ་དེ་བསྟན་གྱི་ཡོད་རེད་བསམ་གྱི་འདུག་ཁོས་འདི་ཆེད་མངགས་འདི་ག་རེ་ཟེར་རེད། དམངས་གཙོའི་ཁེ་ཕན་དེ་འདི་རེད་ཟེར་བྱས་བཤད་ཀྱི་ཡོད་རེད། ད་དེ་ནས་གྲོས་ཚོགས་གོང་མའི་དེ་ལོ་6་རེད། གྲོས་ཚོགས་འོག་མའི་དེ་ལོ་2་རེད། དེ་དུས་ཡུན་དེ་ལས་དུས་དེ་ཁྱད་པར་དེ་ག་རེ་བྱས་བཞག་རེད། ད་ལས་དུས་དེ་ཐོག་མ་དེ་གྲོས་ཚོགས་འོག་མའི་དེ་ལོ་གཉིས་གཉིས་ཟེར་ཡ་དེ་འདིའི་སྐབས་དེ་ས་ཁུལ་ཁ་ཤས་དེ་ཟིག་དང་ཐག་རིང་པོ་བྱས། ད་ལོ་2་རིང་ལ་བསྡད་ཡོང་ལས་ཀ་བྱས། འདི་ནས་ལོ་2་ཕར་ལོག་ནས་འགྲིག་གི་ཡོད་རེད་ཟེར་བྱས། ད་འདི་ལོ་200་ཟིག་གོང་སྐད་ཆ་རེད་པ། ད་ད་ལྟའི་དུས་ཚོད་དེ་མང་པོས་འདི་གྲོས་ཚོགས་འོག་མའི་དུས་ཡུན་དེ་རིང་རུ་བཏང་ན་ཡག་པོ་འདུག་བཤད་མཁན་སྤྱིར་བཏང་ཅིག་ཡོད་ས་རེད། བཤད་མ་གཏོགས་མི་གཅིག་འོས་མི་ཆགས་པ་ད་ག་ལོ་གཅིག་འགྲོ་ལ་མ་འགྲོ་ནས་ལོ་2་པའི་འོས་ཀྱི་བྲེལ་བ་ཞེ་པོ་ཞིག་འདུག་ད་ཁོས་འདིའི་ཆ་ནས་སྐྱོན་བརྗོད་ཅིག་མཐོང་སྐྱོན་ཅིག་མཐོང་གི་ཡོད་རེད། ཡིན་ནའི་མང་པོ་ཅིག་གིས་དེ་མི་མང་གིས་ལོ་གཉིས་གཉིས་ནང་ཐག་གཅོད་བྱེད་ཡག་གི་དབང་ཆ་དེ་སྤྲད་ན་ད་འགྲོ་སོང་ཕྲན་བུ་ཐོལ་པ་ཡོད་རེད། ལས་ཀ་ཅིག་འདུམ་བདེ་པོ་རུ་ཡོད་མ་རེད་དེ། དམངས་གཙོ་ཚད་ལྡན་ཞིག་བསྡད་ཀྱི་ཡིན་ན་མི་མང་གི་དབང་ཆ་དེ་མུ་མཐུད་ནས་འདུག་བཞག་ན་དགེ་མཚན་ཆེན་པོ་ཡོད་རེད་ཞེས་ངས་དེ་རིང་རྒྱུ་མཚན། ད་དེ་ནས་དམངས་གཙོའི་ཀ་བ་གསུམ་ལྡན་གྱི་ནང་གི་གསུམ་པ་དེ་ཆེས་མཐོའི་ཁྲིམས་ཁང་རེད། ཆེས་མཐོའི་ཁྲིམས་ཁང་དེ་ད་ལྟ་བར་དུ་ང་ཚོ་ཕྱི་མིག་བལྟས་ཡོང་ན་ཁྲིམས་ཞིབ་པ་10་ཐམ་པ་ཡོད་པ་ལྔ་ཡོད་པ་དེ་འདྲའི་གི་དཔེ་དེ་འཕར་སྣོན་འདྲ་མ་སོང་ན་མང་པོ་ཅིག་ཕྱིན་དུས་ཆེས་མཐོའི་ཁྲིམས་ཁང་གི་ལས་འགན་གཙོ་བོ་དེ་ག་རེ་སྒྲུབ་ཀྱི་རེད། དེ་ནས་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་ཞིབ་པ་དེ་ཚོ་ཅིག་བསྐོ་གཞག་བྱས་ཚར་བའི་རྗེས་ལ། མི་ཚེ་ཧྲིལ་བོ་ད་རྦད་དེ་སོ་སོ་དགོངས་པ་མ་ཞུས་བར་དུ་ད་ཚད་འཛིན་མི་འདུག་བ། དེ་ཚད་འཛིན་མེད་པར་དེ་དགོས་པ་རྒྱུ་མཚན་ག་རེ་ཡོད་རེད། ད་གཙོ་བོ་འདི་མིན་འདུག་ད་ཁྲིམས་ཀྱི་ཐག་གཅོད་འདི་ད་རྒྱལ་ཁབ་ཀྱི་ལས་དོན་ཆབ་སྲིད་ལས་དོན་ནང་ནས་གལ་ཆེ་ཤོས་འདི་ཡིན་པ། ག་རེ་ཟེར་ན་ཁྲིམས་ཀྱི་ཐག་གཅོད་དེ་གཙོ་བོ་འཛིན་ས་དེ་ག་རེ་འཛིན་དགོས་རེད་ཟེར་ན་ཨ་མི་རི་ཀའི་རྩ་ཁྲིམས་འདི་གཙོ་བོ་འཛིན་དགོས་རེད། རྩ་ཁྲིམས་འདི་ཁྲིམས་ཀྱི་ད་ཀ་བ་རང་བརྩིས་བྱས། ཁོ་འདི་འདྲ་ཡིན་ཙང་ཁྲིམས་བཟོ་ཁང་མི་འདི་བདམས་དུས་མི་ཚད་ལྡན་ཅིག་བདམས་པའི་རྗེས་ལ་ཨ་ནི་ཆབ་སྲིད་དང་ལས་ཀ་གཞན་པ་ལ་འགྲོ་མི་དགོས་ཡ་མི་ཚེ་གཅིག་ཁོ་རང་ཁྲིམས་ཁང་གི་ཁྲིམས་དཔོན་བྱས་བྱས་བཞུགས་པ་ཡིན་ན་འགྲིག་གི་འདུག་ཟེར་ཡ་དེ་ད་ཨ་ནི་ཆབ་སྲིད་དང་དཔལ་འབྱོར་གྱི་དཀའ་རྙོག་ག་གེ་མེད་པ་གཙང་མ་བྱས་ནས་བཞུགས་ཐུབ་ཡ་གི་ཨ་ནི་ད་ག་ནང་བཞིན་ཁྲིམས་བཟོ་ཁང་མི་ཡིན་ནའི་འདྲ་སྲིད་འཛིན་གྱིས་ཅིག་གནོན་ཤུགས་སྤྲད་ཡ་མེད་པ་ཐུབ་ཚོད་བཏང་ཡ་མེད་པ་དབང་ཤེད་བྱེད་ཡ་མེད་པ་འདིའི་སྲུང་སྐྱོབ་ཡིན་པ་འདྲ། ཁོས་ད་ཁྲིམས་བཟོ་ཁང་གི་ཐག་གཅོད་འདི་གཅིག་བྱེད་དུས་དམངས་གཙོའི་ནང་ནས་གལ་ཆེ་ཤོས་རེད་ཟེར་ཡ་འདི་ག་རེ་རེད་ཟེར་ན་ཁྲིམས་བཟོ་ཁང་གི་ལས་འགན་འདི་རྩ་ཁྲིམས་སྲུང་སྐྱོབ་བྱེད་ཡ། ཁོ་འདི་འདྲ་ཡིན་ཙང་འཛིན་སྐྱོང་གི་ཕྱོགས་ནས་ལས་ཀ་ག་འདྲ་བྱས་པ་ཡིན་ནའི་མཐའ་མ་རྩ་ཁྲིམས་དང་ཁྲིམས་འགལ་གྱི་ཡོད་ན་ཁྲིམས་བཟོ་ཁང་གིས་ཐག་གཅོད་བྱེད་དགོས་རེད། ཁོས་དཔེར་ན་ད་སྤྱིར་བཏང་ཁྲིམས་བཟོ་ཁང་ནང་ལ་དེང་སང་གི་རྩོད་གཞི་ཡིན་ནའི་རེད། འདས་པའི་རྩོད་གཞི་ཆེ་ཤོས་གཅིག་གི་ནང་ལ་སྐྱེ་སྒོ་བཀག་ཡ་སྐོར་གྱི་གནས་ཚུལ་ཡོད་རེད། ད་ལོ་100་ཙམ་རིང་ལ་བུད་མེད་དང་ཡང་ཁག་ཅིག་གི་སྐྱེ་སྒོ་བཀག་ཡ་གི་ཐོབ་ཐང་འདི་རྒྱལ་ཁབ་ཀྱིས་སྲུང་བརྩི་བྱས་ན་མ་གཞི་དེ་ བུད་མེད་ཀྱི་འཕྲོད་བསྟེན་དང་སྤྱི་ཚོགས་ཀྱི་གནས་སྟངས་འབྲེལ་བ་རེད། ད་ཡང་ཆོས་ལ་དད་པ་ཡོད་མཁན་ཡེ་ཤུ་ཁ་ཅིག་གིས་ཟེར་ན་དེ་སྐྱེ་སྒོ་བཀག་ཡ་ཙམ་དེ་སྡིག་པ་ཆེན་པོ་རེད་ཟེར་བྱས་ད་ཨ་མི་རི་ཀ་ནང་རྩོད་པ་རྒྱུན་རིང་པོ་བྱས་བྱས་མཐའ་མ་1973ལ་ཁྲིམས་ཁང་ཆེན་པོའི་ཐོག་ནས་ཐག་གཅོད་ག་རེ་བྱས་པ་རེད་ཟེར་ན། ད་སྐྱེ་སྒོ་བཀག་ཡག་གི་མཚོན་པའི་ལས་གཞི་འདི་ཨ་ནི་ཡུལ་མིའི་བུད་མེད་ཀྱི་ཐོབ་ཐང་རེད། ལུས་དང་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ཐོབ་ཐང་རེད་ཟེར་བྱས་ད་འདི་ཐག་གཅོད་ཆེན་པོ་གཅིག་ལ་དཔེ་མཚོན་བྱས་པ་རེད། ཁོས་འདི་དང་འདྲ་བ་ཨ་ནི་མི་རིགས་ག་འདྲ་ཅིག་ནས་ཐོབ་ཐང་སྲུང་བརྩི་བྱེད་ཡ་འདི་འདྲའི་གི་ཁྲིམས་ཁ་ཤས་ཅིག་ཐོག་ལ་མཐའ་མ་འཛིན་སྐྱོང་དང་གྲོས་ཚོགས་གཏན་འཁེལ་ལ་མ་འཁེལ། འདི་མེད་ན་འཛིན་སྐྱོང་གི་ལག་ལེན་འདི་ཡག་པོ་མ་བསྟར་བའི་སྐབས་ལ་མི་མང་གིས་ཁ་མཆུ་བརྒྱབ་བྱས་མཐའ་མ་ཁྲིམས་བཟོ་ཆེན་པོ་ནས་ད་ཁོང་གི་ལས་ཀ་དེ་འདུག་སེ་མུ་མཐུད་བྱེད་དགོས་རེད་ཟེར་དུས་ཨ་ནི་རྩོད་པ་རྒྱབ་ཡ་ཡོད་མ་རེད། ཁྲིམས་བཟོ་ཆེན་པོ་ནས་ཐག་བཅད་ན་རྩོད་པ་རྒྱབ་ཡ་ཡོད་མ་རེད། རེད། ད་དེ་ད་ཆེས་མཐོའི་ཁྲིམས་ཁང་གི་རྦད་དེ་ཐག་གཅོད་གསལ་བོ་ཅིག་2000ལོ་ཇོར་ཇི་བུ་ཤི་དང་ཨལ་གོར་གི་དེ་རེད། དེ་རྦད་དེ་ང་ཚོ་གསལ་བོ་དྲན་གི་འདུག་ད་དེ་ནས་འདས་པའི་ལོ་242གི་རིང་དེ་ཨ་རི་གི་མང་གཙོའི་ཀ་བ་གསུམ་ལྡན་གྱི་ལམ་ལུགས་ཅིག་གསར་གཏོད་བྱས་པ་འདི་གིས་འཛམ་གླིང་གི་རྒྱལ་ཁབ་དང་མི་རིགས་མང་པོ་ཅིག་ག་རེ་བ་གསར་བ་ཅིག་ཕུགས་བསམ་གསར་བ་དེ་འདྲ་གི་རྦད་དེ་ལེགས་སྐྱེས་ཆེན་པོ་ཅིག་ཕུལ་ཡོད་རེད། ཡིན་ན་ད་ད་ལྟ་ཅིག་རྒྱ་ནག་གཙོས་ཅིག་གང་ཟག་སྒེར་རྦད་དེ་སྟོབས་ཤུགས་ཅན་ཨུ་རུ་སུ་དང་ད་ཏུར་ཀི་དེ་འདྲ་གི་རྒྱལ་ཁབ་མང་པོ་ཅིག་གི་ལམ་ལུགས་གསར་བ་ཅིག་བསྟན་ཡོང་གི་འདུག་ཨ་རི་གི་ཆབ་སྲིད་ལམ་ལུགས་འདི་དང་མ་འདྲ་བའི་གདམ་ཀ་གསར་བ་ཅིག་ད་བསྟན་ཡོང་གི་འདུག་ཟེར་རྦད་དེ་གླེང་སློང་བྱས་དང་བྱེད་བཞིན་པ་རེད། དེ་རེད། ཅིག་དེ་ཚོ་ད་ཨ་རི་གི་ལམ་ལུགས་འདི་གཉིས་བསྡུར་ཡོང་ན། ཅིག་མ་འོངས་པ་ཅིག་ད་དུང་ཡིན་ན་ཨ་རི་གི་ལམ་ལུགས་འདི་ཅིག་ཕུགས་རྒྱང་རིང་པོ་ཅིག་ཡོང་མི་ཐུབ་པའི་ཉེན་ཁ་ར་དེ་འདྲ་འཕྲད་ཀྱི་ཡོད་ན་མེད་ན། ད་ཁ་ཅིག་གིས་ཉེན་ཁ་དེ་མཐོང་གི་ཡོད་རེད། སྤྱིར་བཏང་ཨ་མི་རི་ཀའི་ནང་ལ་ཉེན་ཁ་ཅིག་མཐོང་གི་ཡོད་རེད། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་ད་སྡིངས་ཆའི་སྒང་ལྟ་དུས་དཔེར་ན་ཡུ་རོབ་ཁུལ་ལ་ཏུར་ཀི་ལ་མི་གཅིག་དབང་འཛིན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་འདི་ནང་ནས་ཨུ་རུ་སུ་ནང་ལ་མི་གཅིག་དབང་འཛིན་ད་པུ་ཏིན་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་མང་པོས་རྒྱ་ནག་ལ་བལྟས་བྱས་ད་ཞི་ཅིན་ཕིང་མི་གཅིག་གི་དབང་ཆ་ཚང་མ་ཟིན་གྱི་ཡོད་རེད། ཨ་ནི་སྤྱི་ཚོགས་དེ་ཚོའི་ནང་བལྟས་པ་ཡིན་ན་དཔལ་འབྱོར་གང་ལ་གང་འཚམ་ཡར་རྒྱས་འགྲོ་གི་ཡོད་པ། སྤྱི་ཚོགས་ནང་རྙོག་དྲ་བཤད་མཁན་ཞེ་དྲག་མེད་པ། ཡར་རྒྱས་གཏང་དགོས་བྱུང་ན་ད་གྲོང་ཁྱེར་གཅིག་གི་ནང་ལ་རི་ལི་ལྕགས་ལམ་གསར་པ་ཞིག་བཙུགས་དགོས་བྱུང་ན་ད་རེས་ཐག་ཆོད་ན་སང་ཉིན་རང་ལས་ཀ་འགོ་བཙུགས་ཐུབ་ཀྱི་ཡོད་པ། དམངས་གཙོའི་ལུང་པའི་ནང་ལ་སྔོན་ལ་ཁ་མཆུ་ཁོ་རང་སངས་མ་ཐུབ་པར་ལོ་10་20འགོར་གྱི་ཡོད་པ། དེ་འདྲའི་ཆ་ནས་མི་མང་པོས་ད་དེ་དམངས་གཙོ་དེ་གུ་ཡངས་པོ་དེ་ཡག་པོ་མི་འདུག་ཐག་ཆོད་པོ་མི་དབང་ཆེན་པོ་དེ་འདྲའི་སྒང་ལ་རྩིས་སྤྲོད་བཙལ་ཡག་པོ་འདུག་ཟེར་ཡ་དེ་ཡུ་རོབ་དང་ལུང་པ་མང་པོ་བཤད་ཀྱི་ཡོད་པ་འདྲ། ད་ཡིན་ནའི་འདི་འགྲེལ་བཤད་ཙམ་རེད། ད་ང་རང་ཚོ་དཔེར་ན་དཔེ་རུ་ཅིག་གཟིགས་པ་ཡིན་ན་ད་བོད་པ་ཚོ་ཉམས་མྱོང་ག་རེ་ཡོད་རེད་ཟེར་ན་རྒྱ་གར་དང་རྒྱ་ནག་ཉམས་མྱོང་ཡོད་རེད་པ། རྒྱ་གར་ནང་ལ་ང་ཚོས་གཟིགས་པ་ཡིན་ན་རེད། དམངས་གཙོའི་ལམ་སྲོལ་དེ་རྙོག་དྲ་ཚ་པོ་མཚམས་མཚམས་ལ་ཁ་མཆུ་མང་པོ་ཨ་ནི་འོས་འདེམས་ཡག་པོ་མ་ཕྱིན་པ་ཨ་ནི་གཞུང་གི་ལས་ཀ་ག་རེ་ཡིན་ནའི་མི་མང་གིས་རྩོད་པ་བརྒྱབ། ས་གནས་ཀྱིས་ཁ་མཆུ་བརྒྱབ། ཞིང་ཆེན་བར་ཁ་མཆུ་བརྒྱབ། རྙོག་དྲ་ཚ་པོ་འབྱོར་ཏེ་ཡིན་ནའི་མང་ཆེ་ལས་ཀ་དེ་དྲང་པོ་ཅིག་དང་བརྟན་པོ་ཅིག་སྒང་འགྲོ་གི་ཡོད་རེད། ཁོས་རྒྱ་གར་ནང་ལ་དཔེ་མུ་གེ་ཤུགས་ཆེན་པོ་བྱུང་བ་དེ་མེད་ན་འཁྲུག་ཆ་ཆེན་པོ་དཔེ་མི་ས་ཡ་མང་པོ་ཤི་བ་རེད་ཟེར་ཧ་ལམ་རང་བཙན་བྱས་པ་ཅན་བྱུང་ཡོད་མ་རེད། ད་རྒྱ་ནག་ལ་ཕར་ཕྱོགས་དེ་གཟིགས་པ་ཡིན་ན་གཅིག་བྱེད་དུས་ཞེ་པོ་ཅིག་འབར་གྱི་ཡོད་རེད། གཅིག་བྱེད་དུས་མར་ཆག་གི་ཡོད་རེད། མི་ཤི་བ་རེད་ཟེར་དུས་ས་ཡ་མང་པོ་ཤི་བ་རེད་ཟེར་གྱི་ཡོད་རེད། མི་བཙོན་ཁང་བཅུག་རེད་ཟེར་དུས་འབུམ་ཕྲག་མང་པོ་བཅུག་རེད་ཟེར། འཕར་ཆ་ཆེན་པོ་ཞེ་པོ་བྱས་བྱས་དངོས་གནས་སྤྱི་ཚོགས་ལ་ཕན་ཐོགས་ཡོང་གི་ཡོད་མེད། རྒྱལ་ཁབ་དངོས་གནས་ཡར་ཐོན་འགྲོ་གི་ཡོད་མེད་ཟེར་དྲི་བ་དང་རྩོད་པ་ཆེན་པོ་ཡོད་རེད་ཟེར་གྱི་འདུག་ད་ང་རའི་བསམ་ཚུལ་བྱས་པ་ཡིན་ན་ང་ཚོ་རྒྱ་གར་མཐོང་བ་རེད། རྒྱ་ནག་ཁྲ་ལམ་བུ་ད་དེང་སང་ཚང་མས་ཧ་གོ་གི་ཡོད་རེད། ཨ་ནི་ཨ་མི་རི་ཀའི་ལུང་པ་འདི་ནང་ང་ཚོ་བོད་པ་ཚོ་ད་ལོངས་སྤྱོད་བྱེད་བསྡད་ཡོད་ཙང་ཨོ་དམངས་གཙོ་དང་རང་དབང་གི་ལམ་སྲོལ་དེ་ཕྲན་བུ་ཅིག་དགོས་ཤེས་ཡོད་ནའི་རེད། དེ་ཕན་ཐོགས་ཆེན་པོ་ཡོད་རེད། ལགས་སོ། ང་ཚོས་གོང་དུ་བཅར་འདྲི་ཞུ་ས་ང་ཚོ་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། སྐུ་ངོ་དེ་རིང་གི་བགྲོ་གླེང་ལས་རིམ་མ་མཉམ་ཞུགས་གནང་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་ལ་དྭགས་སུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་83ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་དུས་ཆེན་ལ་སྲུང་བརྩི་ཞུ་གི་ཡོད་པའི་སྐོར་དང་། རྒྱ་ནག་དང་ཨ་མི་རི་ཁའི་ཚོང་ལས་འདིའི་འགལ་ཟླ་འདིས་འཛམ་གླིང་ཁྱོན་ཡོངས་ལ་ཤུགས་རྐྱེན་ཅི་འདྲ་ཞིག་ཐེབས་རྒྱུ་ཡིན་མིན་སོགས་བགྲོ་གླེང་ཞུ་རྒྱུ་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོད་པ་ཞུ། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།